བཀྲ་ཤིས་བདེ་ལེགས། ད་ནི་ཨ་ནི་VLC ད་ལྟ་ཨ་ནི་གང་ལ་བརྙན་ཡིག་སྒྱུར་མཉེན་ཆས་དེ་ཨ་ནི་སྐད་ཡིག་སྒྱུར་སྟངས་སྐོར་ལ་ཏོག་ཙམ་ཞུ་ཡ་ཡིན། ད་ནི་མཉེན་ཆས་དེ་ད་ག་རང་རེད་བ། དེ་གང་ལ་ཐེངས་མ་གཉིས་ནས་ཁ་ཕྱེ། ཁ་ཕྱེ་དུས་ཙམ་པ་གཅིག་བྱས་ན་ཁྱེད་ཚོ་སྐད་ཡིག་གཞན་པ་དེ་འདྲ་སླེབས་བསྡད་ཡོད་སྲིད་ཀྱི་རེད་བ། ད་ཨིན་ཇི་ནང་བཤད་བསྡད་ཡོད་ན་ད་ང་ཚོ་འདི་རྒྱ་ཡིག་ནང་བསྒྱུར་དགོས་རེད་བ། རྒྱ་ཡིག་ནང་བསྒྱུར་བ་ལ་དང་པོ་Tools ལབ་ཀྱི་འདུག T ནས་འགོ་བཙུགས་ཀྱི་ཨིན་ཇི་ཅིག་འདུག་དེ་སྒང་ལ་ནས། དེ་ནས་འདི་གི་ནང་ནས་མཐའ་མ་མཐའ་མ་ཞིག་འདུག་འོ་དེ་ནས། དེ་ནས་ཚར་བ་དང་ཨ་ནི་དང་པོ་དེ་གི་དེ་ལ་དེ་ཅིག་འདུག་American English ཟེར་ཅིག་འདུག་དེ་སྒང་ལ་ནས། ད་དེ་གི་ནང་ལོགས་ནས་མར་ཤོག་ད་སོ་སོའི་སྐད་ཡིག་དེ་སོ་སོའི་རྩ་ན་འཚོལ་ན་འགྲིག་གི་རེད། ཇ་པན་གྱི་ཡི་གེ་འདུག་འོ་དེ་འདུག་དེ་简体中文ཟེར་དེ་སྒང་ལ་ནས། དེ་ནས་དེའི་སྒང་ལ་Save ཟེར་དེའི་སྒང་ལ་ཡིན་གཅིག་མིན་གཅིག་མནན་དགོས་ཡོད་རེད། མནན་ཚར་བའི་རྗེས་ལ་ཨ་ནི་དེ་སྒོ་གཅིག་བརྒྱབ། ད་ལྟ་ཨིན་ཇི་རེད་དོ། དེ་མར་སྒོ་བརྒྱབ། དེ་ནས་ཡང་བསྐྱར་ཁ་ཅིག་ཕྱེ་ད། ཨ་ནི་ཁོ་ག་རེ་སླེབས་ཡོང་གི་རེད། རྒྱ་ཡིག་ཤར་ཡོང་གི་རེད། ད་ད་ལྟ་འདི་མཉེན་ཆས་དེ་གི་སྐད་ཡིག་དེ་རྒྱ་ཡིག་བསྒྱུར་སྟངས་དེ་འདུག་སེ་ཞུ་ཡ་ཡིན། ཐུགས་རྗེ་ཆེ།